ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ད་ལྟའི་ལས་གཞི་དང་ལོ་རྒྱུས། མ་འོངས་ལས་འཆར་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་དགེ་བཤེས་བློ་བཟང་ཆོས་འཕེལ་ལགས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་གདན་འདྲེན་བྱས་ཡོད། ད་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ནི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་ཡིན་པ་རེད། དགེ་བཤེས་ལགས་དང་པོ་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ད་དགེ་བཤེས་ལགས་དང་པོ་ད་དེ་རིང་གི་བརྗོད་བྱ་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཚོགས་པ་དེ་ཡིན་ཙང་ཚོགས་པ་ལས་འགུལ་ཁང་དེ་ཡིན་ཙང་ལས་ཁུངས་འདི་ངོ་སྤྲོད་ཙམ་མདོར་བསྡུས་ཤིག་གནང་ན། ལགས་སོ། པད་མ་རྡོ་རྗེ་ལགས། ད་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་ཐོག་མའི་ཆ་ལ་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་ད་མིང་དེ་རེད་ཤག་དེ་ནས་2008་ནས་འགོ་ཚུགས་རྒྱུ་བྱས། དེ་ནས་2008་ནས་ད་2018་བར་དུ་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་ད་རྒན་རབས་པ་ཁག་ཅིག་གི་རིམ་པ་མང་པོ་ཅིག་བརྒྱུད་ནས་ད་ལས་འགུལ་སྣ་ཚོགས་སྤེལ་ཡ་དང་ད་བརྒྱུད་རིམ་མང་པོ་ཅིག་བརྒྱུད། དེ་ནས་ད་ཡིན་ན་ང་ཚོའི་ཅིག་སྤྱི་ཚོགས་ནང་ལ་མི་མང་རང་བཞིན་གྱི་ཐག་གཅོད་བྱས་པའི་སྲིད་ཇུས་ཅིག་ཡིན་ཙང་མི་མང་རང་བཞིན་གྱི་ད་ལས་འགུལ་སྤེལ་ཡ་དང་མི་མང་རང་བཞིན་གྱི་ཅིག་ཁྱབ་རྒྱ་ཆེན་པོ་གི་ཧ་ཅང་ཆེ་ཟེར་དགོས་ནི་རེད། སྤྱི་ཚོགས་ནང་ལ་དེ་འདྲ་གི་འདོད་པ་ཁེངས་ཆོག་རྒྱུ་མ་བྱུང་བའི་རྒྱུ་མཚན་གྱིས་2018་གི་ད་ཟླ་བ་5་པའི་ཚེས་26་ཉིན་མོ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཟེར་ཡ་ཅིག་དམིགས་བསལ་གྱི་ད་མི་མང་རང་བཞིན་དང་རྒྱལ་སྤྱིའི་རང་བཞིན་གྱི་ད་བོད་ཀྱི་ཚོགས་ཆེན་འདི་འདྲ་ཅིག་ཚོགས། དེའི་སྟེང་ནས་ད་རྒྱུན་ལས་གསར་བ་འོས་འདེམས་ཀྱི་ཐོག་ནས་ད་རང་ཉིད་ཡིན་ན་ཚོགས་གཙོ་ལ་འོས་འདེམས་བྱས་པ་དེ་འདྲས་ཅིག་རེད། དེ་ནས་ད་དེ་ནས་བཟུང་སྟེ་ང་ཚོས་ད་ལྟ་རྡ་རམ་ས་ལ་སྤྱི་ཟླ་6་པའི་ཚེས་1་ནས་རྒྱུན་ལས་གསར་བ་འོས་འདེམས་བྱས་ནས་ཐག་གཅོད་བྱུང་བ་དང་། དེ་ནས་སྤྱི་ཟླ་7་པའི་ཏ་རིག་2་ནས་ང་ཚོའི་དབུ་མའི་ལམ་གྱི་ད་ལས་འགུལ་ཁང་གི་ལས་ཁུངས་གསར་བ་ཅིག་གངས་ཅན་སྐྱིད་གཤོངས་ལ་སྒོ་ཕྱེ་བ་དང་། དེ་དང་སྟབས་བསྟུན་ནས་ད་གང་ལྟར་བརྒྱུད་རིམ་མང་པོ་ཅིག་ལས་འགུལ་མང་པོ་ཅིག་འགོ་བཙུགས་ཡ་དང་། ཨ་ནི་སྤྱི་ཟླ་8་པའི་ནང་ལ་རང་ཉིད་ཡིན་ན་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ཅིག་གི་ནང་ལ་དབུ་མའི་ལམ་ངོ་སྤྲོད་དང་འབྲེལ་ནས་ལས་འགུལ་སྤེལ་ཡ། དེ་ནང་བཞིན་ད་ལྟའི་ཆར་ད་ཨ་རི་ལ་པཎ་ཆེན་རིན་པོ་ཆེ་རྗེས་དྲན་གྱི་ཚོགས་འདུ་དང་འབྲེལ་ནས་ད་ས་གནས་ཁག་མང་པོ་ཅིག་ལ་ཨ་རི་དང་ད་གང་ལྟར་ནུབ་ཕྱོགས་ཀྱི་ནང་ལ་ཡིན་ན་རེད། བོད་རིགས་འདུས་སྡོད་ཀྱི་ས་ཆ་ཆེ་ཁག་ནང་ལ་ད་ས་གནས་རྒྱུན་ལས་བཙུགས་ཡ་གི་མཚོན་པའི་ད་འདི་འདྲ་གི་བརྒྱུད་རིམ་མང་པོ་ཅིག་འགྲོ་དང་འགྲོ་བཞིན་པ་དེ་འདྲས་ཅིག་རེད། ལགས་སོ། ད་དབུ་མའི་ལམ་མི་མང་ལས་འགུལ་ཁང་ནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དུ་ཆགས་འདུག་བ། ད་ཕྱི་ལོ་2008་ནས་ལོ་10་ཐམ་པ་གི་རྗེས་སུ་འདི་མིང་འདི་འགྱུར་བ་བཏང་འདུག་ད་སྤྱིར་བཏང་གི་ལས་ཁུངས་འདི་གི་དམིགས་ཡུལ་དེ་ཅིག་དབུ་མའི་ལམ་གྱི་ལྟ་གྲུབ་དེ་ཁྱབ་སྤེལ་གཏོང་ཡ་དེ་ཡིན་གྱི་རེད། ན་མིང་འདི་བརྗེ་བོ་བརྒྱབ་པ་ལ་བརྟེན་ནས་ཅིག་ད་དམིགས་ཡུལ་དང་ཡང་ལས་ཀ་བྱེད་སྟངས་ཀྱི་ཐད་ནས་འགྱུར་བ་ག་རེ་ག་རེ་ཞིག་བཏང་ཡོད་ན། ལགས་སོ། ད་དེའི་མིང་འགྱུར་བ་བཏང་ནས་གཞི་རྩའི་ད་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་དེ་གོང་དུ་ཞུས་པ་ནང་བཞིན་རེད། མི་མང་རང་བཞིན་གྱི་ཐག་གཅོད་བྱས་པ་དང་མང་གཙོའི་རང་བཞིན་དང་ད་ཆབ་སྲིད་ཀྱི་ཐོག་ནས་དཔེ་ཆ་བཞག་ན་དབུ་མའི་ལམ་འདི་ང་ཚོའི་སྲིད་དོན་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་མི་མང་གིས་ཐག་གཅོད་བྱས་པའི་གཞུང་གི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ཧ་ཅང་ལོ་རྒྱུས་ཀྱི་ཐོག་ནས་ཐོག་དང་པོ་འདྲ་ཅིག་ཆགས་ཀྱི་འདུག་སྤྱིར་བཏང་ནས། དེ་ཡིན་ཙང་མི་མང་རང་བཞིན་གྱི་ཐག་གཅོད་དང་མང་གཙོའི་ཐོག་ནས་ཐག་གཅོད་འདི་འདྲ་ཅིག་ཡིན་དུས་ད་མི་མང་རང་བཞིན་གྱི་ལས་འགུལ་སྤེལ་ཡ་དང་འགུལ་སྐྱོད་ཤུགས་ཆེན་པོ་ཅིག་ཡོང་དགོས་ཡ་དེ་རང་བཞིན་གྱི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། དེའི་ཐོག་ལ་ད་འདོད་པ་ཁེངས་ཡག་གི་ཅིག་ཟེར་ན་རེད། ཁྱབ་རྒྱ་ཆེན་པོ་ཅིག་མ་བྱུང་བ་དེའི་སྟབས་ཀྱིས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་མིང་བསྒྱུར་ཡ་དེ་ཡང་ལས་འགུལ་སྤེལ་ཡ་དེ་ཅིག་ས་གནས་ཆུང་ཆུང་ཅིག་དང་ཡུལ་གྲུ་ཆུང་ཆུང་ཅིག་བྱེ་བྲག་པ་འགའ་ཞིག་ཅིག་མ་ཡིན་པ་རྒྱལ་སྤྱིའི་ཐོག་གི་སྤྱིར་འཛམ་གླིང་གི་ནུབ་ཕྱོགས་རེད། ད་གང་ལྟར་ཡུལ་གྲུ་མང་པོ་ཅིག་ལ་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་དགོངས་གཞི་འདི་ངོ་སྤྲོད་ཞུ་ཡ་དང་། ལྷག་པར་དུ་རྒྱ་རིགས་མི་མང་དང་རྒྱ་རིགས་ཀྱི་ཤེས་ཡོན་པའི་སྡེ་ཁག་དེ་ལས་ཀྱང་ང་རང་ཚོ་བོད་པའི་འཛམ་བུ་གླིང་གི་ད་ཡུལ་གྲུ་ཆེ་ཁག་མང་པོ་ཅིག་ལ་བོད་ཀྱི་མི་རིགས་མང་པོ་ཅིག་ཕེབས་བསྡད་ཡོད་རེད། དེའི་ནང་ལ་ཀྱང་ཁྱབ་རྒྱ་ཆེན་པོ་ཅིག་དང་ངེས་པར་དུ་དབུ་མའི་ལམ་དེ་འདི་འདྲའི་གི་ཅིག་དུས་རབས་21་པའི་ནང་གི་ད་ཅིག་ནང་སྲིད་ཇུས་དང་ཨ་ནི་དུས་རབས་དང་འཚམ་པ་གི་ལྟ་གྲུབ་འདི་འདྲའི་གི་རིག་པའི་གཞུང་ལུགས་ཀྱི་སྲིད་ཇུས་ཅིག་འདུག་འདི་མི་མང་གི་ཐོག་ལ་ངེས་པར་དུ་ཅིག་ཆི་ཟེར་དགོས་ནི་རེད། འདི་ངེས་ཤེས་འདུག་གོ་ན་ར་ངེས་ཤེས་རྙེད་ཐུབ་ཡག་དང་འདི་འདྲ་གི་ཅིག་གོ་རྟོགས་ཟབ་མོ་ཅིག་མ་ཡོང་བ་ཡིན་ན་མི་རིགས་འདི་གྱོང་གུད་ཆེན་པོ་ཅིག་དང་སླར་ཡང་མི་རིགས་འདི་ལམ་ཁ་གཞན་དང་གཞན་ཅིག་གི་ནང་ལ་འགྲོ་ཡག་གི་ད་ཉེན་ཁ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདི་འདྲ་གི་བོད་ནང་གི་ཛ་དྲག་གི་མཚོན་པའི་རིག་གཞུང་སྲུང་སྐྱོབ་དང་ད་གང་ལྟར་མང་པོ་ཅིག་དབུ་མའི་ལམ་གྱི་ཐོག་ནས་སྲུང་སྐྱོབ་བྱེད་དགོས་དུས་ད་འདི་འོ་འདི་འདྲ་བྱས་ནས་ཅིག་གི་ཁྱབ་རྒྱ་ཆེན་པོ་ཅིག་གི་ཐོག་ལ་མིང་བསྒྱུར་བྱས་པ་ནང་བཞིན་གྱི་འདི་འདྲ་གི་ཁྱབ་རྒྱ་ཆེན་པོ་ཅིག་མི་མང་རང་བཞིན་གྱི་ཐོག་ལ་འགུལ་སྐྱོད་ཤུགས་ཆེན་པོ་ཅིག་བྱེད་ཐུབ་ཡག་གི་ད། ཡོང་ཡག་གི་ད་དམིགས་ཡུལ་དེ་འདྲ་ཅིག་རེད། དེ་ཡིན་ཙང་ད་མི་མང་ལ་གོ་རྟོགས་དེ་འཕེལ་དགོས་ཀྱི་འདུག་ཟེར་ནས་ད་སྐད་ཆ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དམིགས་ཡུལ་དེ་འདྲ་རྒྱ་ཆེན་པོ་ཅིག་རེད། ཡིན་ན་ད་ལྟ་ལས་ཁུངས་འདི་ད་བཞུགས་སྒར་རྡ་རམ་ས་ལ་ན་ལས་ཁུངས་ཆུང་ཆུང་ཅིག་ཡོད་རེད་བ། དེ་ནས་ད་མ་གཏོགས་ལས་ཁུངས་གཞན་དག་ཡོད་ན་མེད་ན་ཡང་ལས་བྱེད་ག་ཚོད་ཅིག་ཡོད་ན་ད་ལས་འགན་འདི་འགྲུབ་ཡག་གི་ཆེད་དུ་ཡང་། ད་སྤྱིར་བཏང་འདི་པད་མ་རྡོ་རྗེ་ལགས་གསུང་ཡ་ད་ག་རེ་རེད། ད་འདི་གནད་འགག་ཅིག་རེད་བསམ་གི་ཡོད། སྤྱིར་བཏང་གི་ང་ཚོའི་ལས་ཁུངས་ཨ་མ་འདི་རྡ་རམ་ས་ལ་ཡོད་རེད། དབུས་ཀྱི་ལས་ཁུངས་དེ་ང་ཚོའི་དེའི་ནང་ལ་ད་གཏན་འཇགས་ཀྱི་ལས་བྱེད་པ་གསུམ་ཡོད། དེ་ནས་དབུས་རྒྱུན་ལས་ཀྱི་རྒྱུན་ལས་ལ་མི་13་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་གྱི་ས་གནས་ཆེ་ཁག་ད་མང་པོ་ཅིག་གི་ནང་ལ་ས་གནས་རྒྱུན་ལས་ཡོད་རེད། དེ་ནང་བཞིན་ང་ཚོའི་རྒྱ་གར་གྱི་མཐོ་སློབ་ཀྱི་ད་ལྟ་སློབ་གྲྭ་ཁག་ཅིག་གི་ནང་ལ་འདི་ས་གནས་འབྲེལ་མཐུད་པ་འདི་འདྲ་འཛུགས་དང་འཛུགས་བཞིན་པ་ད་ཁག་ཅིག་བཙུགས་ཚར་ཡིན། དེ་འདྲ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། དེ་ནང་བཞིན་ད་ནི་གོང་དུ་ཞུས་པ་ནང་བཞིན་རེད། ནུབ་ཕྱོགས་ཀྱི་ཡུལ་གྲུ་མང་པོ་ཅིག་ལ་འཛུགས་དགོས་ཡ་གི་རྒྱུ་མཚན་འདི་དབུས་རྒྱུན་ལས་ཀྱི་ད་ལྟ་རྒྱུན་ལས་བཅུ་ཕྲག་ཅིག་བདམས་ནས་དེ་འདྲ་ཅིག་གི་ཡོང་ཐུབ་ཡ་མེད་པ། གང་ལྟར་ཆབ་སྲིད་ངེས་ཅན་ཅིག་དང་འགོ་ཁྲིད་ཅིག་གི་ཤེས་ཡོན་པ་དང་ན་གཞོན་ཕྱོགས་མང་པོ་ཅིག་ལ་ཁྱབ་དགོས་དུས། འོ་ད་འདི་འདྲ་གི་རྒྱུན་ལས་མང་པོ་ཅིག་བཙུགས་དགོས་ཡ་གི་རྒྱུ་མཚན་ཡང་གནད་འགག་དེ་ལ་ཐུག་གི་ཡོད་དུས། གང་ལྟར་ང་ཚོས་ཅིག་རྒྱུན་ལས་ཁག་ཅིག་གི་སྒྲུབ་མ་ཐུབ་དུས་མི་མང་རང་བཞིན་གི་ཐོག་ལ་ད་འདི་འདྲ་གི་ས་གནས་རྒྱུན་ལས་བཙུགས་ཡ། དེ་ནང་བཞིན་གོ་རྟོགས་སྤེལ་ཡ་དང་ད་རྒྱུན་ལས་དང་དངོས་སུ་ལས་ཀ་ལ་ཞུགས་མིན་ལ་མ་ལྟོས་པའི་བོད་མི་ཅིག་ཡིན་ཕྱིན་ཆད། བོད་ནང་གི་ཛ་དྲག་དང་རིག་གཞུང་སྲུང་སྐྱོབ་དང་། ལྷག་པར་དུ་དུས་རབས་21པའི་ནང་ལ་ད་ཅིག་དུས་རབས་21པའི་རྗེས་ཟིན་པ་ཟེར་ན་རེད། དུས་རབས་དང་འཚམ་པ་གི་ཅིག་ལྟ་གྲུབ་དང་འཛམ་གླིང་གི་ཆབ་སྲིད་ཀྱི་ཁ་ཕྱོགས་ད་འདིའི་ཐོག་ལ་ཅིག་འགྲོ་ཐུབ་ཡ་ལ། རེད། བོད་མི་ཅིག་ཡིན་ཕྱིན་ཆད་འདི་གི་ཐོག་ལ་ཅིག་རིག་པ་ཅིག་སད་དགོས་ཀྱི་འདུག་བསམ་མེད་གི་ད་ཅིག་ཚང་མའི་ཐོག་ལ་ང་ཚོ་འདི་འདྲ་གི་ཁྱབ་རྒྱ་ཆེན་པོ་ཅིག་ད་འཛིན་ནས་འགྲོ་དང་འགྲོ་བཞིན་པ་འདི་འདྲ་ཅིག་ཡིན། ལགས་སོ། ད་མཚམས་འདི་ནས་ང་རང་ཚོ་ཉན་མཁན་རྣམ་པ་དང་གསན་མཁན་རྣམ་པ་ལ་ཞུ་རྒྱུ་ཞིག་ལ། དེ་རིང་གི་ང་རང་ཚོ་ལས་རིམ་ནང་དུ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དང་དགེ་བཤེས་བློ་བཟང་ཆོས་འཕེལ་ལགས་གདན་འདྲེན་བྱས་ཡོད། ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡིན་ན་ཡང་ཁ་པར་གྱི་ལམ་ནས་སོ་སོ་གི་དྲི་བ་དང་བསམ་ཚུལ་མདོར་བསྡུས་ཅིག་ཟིན་ནས་གསུང་རོགས། ད་ལྟ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ཟླ་བ་ལགས་ཀྱིས་ཁ་པར་བཏང་གི་འདུག་ཟླ་བ་ལགས་གསུང་གནང་ན། ལགས་སོ། ངས་དབུ་མའི་ལམ་ཚོགས་པ་གི་ཨ་ནི་སྐུ་ཞབས་དེ་ལ་དྲི་བ་ཅིག་བཏང་ཡས་ཡོད། ཨ་ནི་དབུ་མའི་ལམ་ཚོགས་པ་གིས་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་ལ་དབུ་མའི་ལམ་གྱི་ཨ་ནི་ཕར་ལ་ཡིག་ཆ་ག་ཚོད་སྤྲད་ཐུབ་ཡོད་རེད་ཡོད་མ་རེད་ཟེར་ནས་དེ་ཅིག་ང་ལ་དྲི་བ་གནང་རོགས་གནང་ཟེར་ཡིན། ལགས་སོ། ཐུགས་རྗེ་ཆེ། དགེ་བཤེས་ལགས་དྲི་བ་དེ་གསན་སོང་ངས། གོ་སོང་། རེད་རེད། ད་འདི་དབུ་མའི་ལམ་གྱི་ད་ཅིག་འདི་མ་འོངས་པའི་རང་སྲིད་རང་སྐྱོང་ཟེར་ན་རེད། དབུ་མའི་ལམ་གྱི་གནད་དོན་གྱི་ཐོག་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིག་ཆ་མཐའ་མ་དེ་རྒྱ་ནག་གཞུང་ལ་སྤྲད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཟེར་ན་རེད། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཐོག་ནས་ད་སྔ་ཡིན་ན་རྒྱ་ནག་གཞུང་ལ་དམིགས་བསལ་གྱི་སྒྲིག་འཛུགས་ཀྱི་ཐོག་ནས་གནང་ཡོད་དུས་དམིགས་བསལ་གྱི་ཕུལ་ཡ་དང་དེ་འདྲའི་གི་ལམ་ཁ་འཚོལ་ཡོད་མ་རེད། མ་འོངས་པ་ཡིན་ན་ད་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དང་དུས་དང་ད་དུས་དང་དུས་ལ་གཟིགས་ནས་སོང་ན་ར་དུས་དང་ལྟ་ནས་གང་ལྟར་གཙོ་བོ་དེ་ང་རང་ཚོ་གཞུང་དང་གཞུང་གི་ཐོག་ནས་སྒྲིག་འཛུགས་ཀྱི་ཐོག་ནས་ཕར་འདི་བྱེད་ཡ་དང་དེ་ལ་ཆ་འཕྲིན་མཉམ་འདེགས་བྱས་ནས་འགྲོ་ཡ་དེ་གནད་འགག་ཆེ་ཤོས་ཀྱི་དེ་མཐོང་གི་ཡོད། ད་ཡང་ཁོ་གཅིག་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཐོག་ནས་རྒྱ་ནག་ལ་ཕུལ་དགོས་ཡ་དང་འདི་འདྲའི་གི་གནད་དོན་དང་འདི་འདྲའི་གི་གནད་འགག་མཐོང་བ་ཡིན་ན་ཡང་ཡོང་སྲིད་ཀྱི་རེད་ཟེར་ནས་འདི་ཞུ་གི་ཡོད། ལགས་སོ། དེ་ནས་ཡང་དགེ་བཤེས་ལགས་ད་རྒྱལ་སྤྱིའི་དབུ་མའི་ལམ་ལས་འགུལ་ཁང་ཡིན་ཙང་ད་ཁྱེད་གོང་ནས་ངོ་སྤྲོད་བྱས་དུས་ཅིག་དགེ་བཤེས་ལགས་ཁྱོད་རང་ད་ས་ཆ་མང་པོ་ཞིག་ལ་ཕྱིན་ནས་གཏམ་བཤད་གནང་གི་འདུག་དབུ་མའི་ལམ་གྱི་ནང་དོན་དུ་ངོ་སྤྲོད་བྱེད་གི་འདུག་ངེས་ཤེས་རྙེད་ཡ་གི་ཐབས་ཤེས་འཐེན་གི་འདུག་ད་ང་རང་ཚོ་འདི་ནས་ཅིག་ཁ་གསལ་བོ་ཅིག་མདོར་བསྡུས་པ་དེ་འདྲ་ཞིག་གི་སྒང་ནས་དབུ་མའི་ལམ་གྱི་སྙིང་དོན་དུ་དང་ད་འབྲས་བུ་དུ་ངོ་སྤྲོད་བྱེད་གནང་། ལགས་སོ་ལགས་སོ། ད་འདི་སྤྱིར་བཏང་གི་དབུ་མའི་ལམ་གྱི་གོ་དོན་ཟེར་ན་རེད། དོན་དག་གཙོ་བོ་དེ་གང་ལྟར་རྒྱ་ནག་གི་ད་དེ་དབུ་མའི་ལམ་ཟེར་དུས་ལམ་ཁ་ཞིག་མ་དེ་ཟེར་བ་རེད། མདོར་བསྡུ་བ་ཡིན་ན་རྒྱ་ནག་གི་ད་ལྟའི་ཆབ་སྲིད་ཀྱི་ད་ལྟ་གཞུང་གི་སྲིད་ཇུས་ང་ཚོ་ཡོངས་སུ་རྒྱ་ནག་གི་ཆ་ཤས་ཡིན་པ་གི་སྲིད་ཇུས་དེ་ང་ཚོ་ཁས་ལེན་བྱེད་ཀྱི་མེད་པ་མཐའ་གཅིག་རེད། དེ་ནང་བཞིན་གྱི་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་གཞིར་བཞག་རེད། ཡིན་ན་རང་བཙན་ལ་འཐབ་རྩོད་བྱེད་ཀྱི་མེད་པ་ང་ཚོའི་ངོས་ནས་དེ་མཐའ་གཅིག་རེད། དེ་གཉིས་ཆ་མ་རྩོད་པའི་ཐོག་ནས་སྤྱི་དམངས་ནི་ང་ཚོ་ལམ་ཁ་གསར་བ་ཅིག་འཚོལ་དགོས་ཀྱི་འདུག་ཟེར་དོན་དག་རྡོག་རྡོག་གཅིག་དེ་རེད། ད་དེ་ག་རེ་ཞིག་དགོས་རེད་ལབ་དུས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། སོ་སོ་ཡིན་ན་གང་ལྟར་ང་རང་ཚོའི་བོད་པ་བོད་མི་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་རང་དོན་དང་མིང་དོན་མཚུངས་པ་ཅིག་རག་དགོས་ཡ། དེ་ནང་བཞིན་གྱི་གང་ལྟར་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་ལྷག་པར་དུ་བོད་ནང་ལ་ཛ་དྲག་གི་གནས་བབ་མང་པོ་ཅིག་སྐྱོབ་ཐུབ་ཡ་སྒང་ནས་ཞུ་ཡ་དེ་རེད། ད་ཡང་ང་ཚོའི་མང་པོ་ཅིག་གི་སྤྱི་ཚོགས་ནང་ལ་ཛ་དྲག་གི་གནས་བབ་སྐྱོབ་ཡ་དང་ང་ཚོའི་ཅིག་ལམ་ཁ་ཐབས་ཤེས་དེ་དེ་མ་གཏོགས་མེད་པའི་ད་ག་རེ་ཟེར་བ་རེད། འུ་ཐུག་ཐབས་ཟད་ཀྱི་ཅིག་ཐབས་ལམ་ཅིག་དེ་འདྲ་ཡིན་པ་ཅིག་ང་རང་ཚོ་སྤྱི་ཚོགས་ནང་ཚོར་བསྡད་མཁན་དེ་འདྲ་རིགས་ཅིག་ཡོང་གི་འདུག་དེ་རྩ་བ་ཉིད་ནས་མ་རེད་བསམ་གི་ཡོད། སྤྱིར་བཏང་ནས་བོད་ནང་གི་ཛ་དྲག་དང་མི་རིགས་རིག་གནས་དང་བཅས་པ་གནས་དང་མ་གནས་ཀྱི་ཛ་དྲག་དེ་སྐྱོབ་ཡ་ལ་ད་གང་ལྟར་སྐད་ཡིག་དང་བཅས་པ་དབུ་མའི་ལམ་དེ་ཡག་ཤོས་ཡིན་པ་ཅིག་དེ་ང་ཚོ་འདུ་ཤེས་དེ་ཡོང་དགོས་ཀྱི་འདུག་དེ་ནང་བཞིན་དེ་གི་རྒྱབ་ལྗོངས་ལ་ག་རེ་ཡོད་ཟེར་ན། ནང་པ་སངས་རྒྱས་པའི་འཚེ་མེད་ཞི་བའི་ལྟ་གྲུབ། ང་རང་ཚོའི་བོད་པ་དེ་འཛམ་བུ་གླིང་གི་ཐོག་ནས་འཚེ་མེད་ཞི་བའི་ལྟ་གྲུབ་འཚེ་མེད་ཞི་བས་མཚོན་པའི་འཛམ་བུ་གླིང་གི་ཐོག་ལ་མི་རིགས་འདི་ལ་རེ་བ་མང་པོ་བྱས་པ་རེད། འཛམ་བུ་གླིང་གི་མི་མང་ཡོངས་ལ་ང་ཚོས་ཞབས་ཕྱི་ཞུ་ཡག་གི་གོ་སྐབས་མང་པོ་བྱས་པ་རེད། དེ་ཆ་ཚང་ཅིག་ང་ཚོའི་དབུ་མའི་ལམ་གྱི་རྒྱབ་ལྗོངས་ཀྱི་རྒྱུ་མཚན་འདི་འདྲ་མང་པོ་ཅིག་སྤངས་བསྒྲིགས་འདུག་ད་འདི་འདྲ་མང་པོ་ཅིག་སྤངས་བསྒྲིགས་འདུག་གི་ད་རྒྱབ་ལྗོངས་ཆ་ཚང་ཅིག་མ་རྟོགས་ན་ཡང་འདི་འདྲ་གི་གང་ལ་གང་འཚམ་ཅིག་ང་ཚོས་རྟོགས་ཐབས་གནང་བ་ཡིན་ན། ད་དབུ་མའི་ལམ་ལ་གཞི་ནས་དང་བ་ཅིག་དང་ཨ་ནི་ཡིད་ཆེས་ཟེར་ན་རེད། འདི་གཟི་བརྗིད་ཆེན་པོ་ཅིག་དང་རླབས་ཆེན་པོ་ཅིག་མ་འོངས་པའི་དུས་རབས་ནང་ལ་བོད་པ་དེ་ཁྱད་ཆོས་ཅན་པ་དེ་འཚོ་དགོས་ཀྱི་ཡོད་ན། ང་རང་ཚོ་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་བྱེད་པའི་ཐོག་ནས་འགྲོ་ཡ་མ་གཏོགས་ད་མི་རིགས་འདི་འཚོ་གནས་ཙམ་ལ་ཧ་ལས་ཡོད་མ་རེད་བསམ་གི་འདུག་ང་རང་ཉིད་ནར་བ། དེ་འདྲ་ཡིན་ཙང་ཁྱད་ཆོས་ལྡན་པ་དང་གཟི་བརྗིད་ལྡན་པ་བསམ་བློའི་དཔལ་ཡོན་ལྡན་པའི་མི་རིགས་ཅིག་ཏུ་ཆགས་དགོས་ཀྱི་ཡོད་ན། དབུ་མའི་ལམ་དེ་གནད་འགག་ཆེན་པོ་ཅིག་རེད་ཟེར་ནས་འདིའི་རིག་གཞུང་སྲུང་སྐྱོབ་ལ་སོགས་པ་ད་འདི་འདྲའི་གི་འདུ་ཤེས་མང་པོ་ཅིག་ད་སྤངས་བསྒྲིགས་ནས་ཡོང་དགོས་ཀྱི་འདུག་བསམ་གི་འདུག་རེད། ལགས་སོ། ད་དགེ་བཤེས་ལགས། ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ན་ཅིག་དབུ་མ་བ་དང་རང་བཙན་པ་ལབ་ཡ་ད་ཅིག་ཚང་མ་གི་ཁ་ཡོད་ན་ཡོད་ཡ་ཅིག་རེད། ཅིག་ཕྱོགས་གཉིས་སུ་ཆད་པ་འདྲ་བོ་ཡང་ན་ཅིག་ལྟ་གྲུབ་དེ་ལ་རྩོད་པ་ནམ་ཡིན་ན་ར་ཡོང་གི་ཡོད་འདྲ་བོ་ཅིག་རེད། ད་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ངོས་ནས་ཅིག་ཕྱོགས་གཉིས་ཆ་འདི་གི་ནུས་པ་གཅིག་ཏུ་སྤུངས་ཡ་གི་ལས་འགུལ་ག་རེ་སྤེལ་འཆར་ཡོད་ན། ག་རེ་སྤེལ་ཡོད་ན་ད་རག་བར་དུ། ད་ལྟ་ཡིན་ན་ད་སྔ་ཡིན་ན་ང་ཚོས་དམིགས་བསལ་གྱི་མཉམ་དུ་ཅིག་ལས་འགུལ་སྤེལ་ཡ་རོ་དེ་འདྲ་བྱུང་མ་སོང་། ད་རང་ཉིད་ཡིན་ན་ད་ལྟ་འདི་གོང་དུ་གསུངས་པ་ནང་བཞིན་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་རང་བཙན་གྱི་ལྟ་གྲུབ་ཟེར་ན་རེད། རང་བཙན་དེ་ལོ་རྒྱུས་ཀྱི་ཐོག་གི་ད་ཁོ་དཔང་རྟགས་ཅིག་རེད། དེ་དང་དབུ་མའི་ལམ་གྱི་འཐབ་རྩོད་ཅིག་གཉིས་བར་ལ་འགལ་ཟླ་ཟེར་ན་རེད། ཕྲན་བུ་ཕྲན་བུ་ཅིག་ཡོང་བསྡད་ཀྱི་ཡོད། དེ་མ་དགོས་ཡ་ཅིག་རེད་བསམ་གྱི་ཡོད། དེ་ཡོང་ཡ་དེ་ཡང་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་གནས་ལུགས་ཡང་དག་པ་ཅིག་གི་ཐོག་ནས་ཡོང་གི་ཡོད་པ་དང་། དེ་ནང་བཞིན་གྱི་གཏིང་ཟབ་པོ་དང་རྒྱ་ཁྱབ་ཆེན་པོ་ཅིག་རྩ་བ་ཉིད་ནས་མ་རེད་བསམ་གྱི་ཡོད། ད་ཡིན་ན་སྣང་ཚུལ་འདི་འདྲས་ཅིག་དང་འདི་འདྲས་ཀྱི་ད་ཅིག་ཕྲན་བུ་ཕྲན་བུ་ཡོང་གི་ཡོད་རྒྱུ་དེ་མ་དགོས་ཡ་དེ་ང་རང་ཚོ་དབུ་མའི་ལམ་ཡིན་ན་འགྲིག་གི་འདུག་རང་བཙན་ཡིན་ན་འགྲིག་གི་འདུག་གཙོ་བོ་གཙོ་བོ་དེ་འགོ་ཁྲིད་མཁན་གྱི་མི་སྣ་དེ་ཚོ་དང་ལྷག་པར་དུ་ཤེས་ཡོན་པའི་སྡེ་ཁག་ཨ་ནི་གཞི་རིམ་མི་མང་ཚང་མས་བོད་ཀྱི་རྩ་དོན་སྒྲུབ་ཡ་ཟེར་དུས་བོད་མི་རིགས་ཀྱི་མ་འོངས་པའི་མདུན་ལམ་སྒྲུབ་ཡ་དེ་རེད། བོད་མི་རིགས་ཀྱི་མ་འོངས་པའི་རིག་གཞུང་སྲུང་སྐྱོབ་དང་མདུན་ལམ་སྒྲུབ་ཡ་གི་ཐོག་ལ་བསམ་བློ་ད་ག་རང་གི་འདུ་ཤེས་ཅིག་གི་ཐོག་ནས་ང་ཚོས་འཐབ་རྩོད་བྱས་ནས་འགྲོ་གི་ཡིན་ན། ཨ་ནི་ནང་ཁུལ་ལ་ཕྱོགས་མི་དགོས་པ་བྱས་ནས་ཁ་ཕྱོགས་ས་དང་གཅིག་ཅིག་རྒྱ་ནག་གཞུང་བཅས། ཨ་ནི་དེའི་ཐོག་ནས་ང་རང་ཚོས་རིམ་པ་བྱས་ནས་རང་བཙན་འཐབ་རྩོད་ཡིན་ན་རེད། དབུ་མ་ཡིན་ན་རེད། རང་རང་སོ་སོ་གི་ཅིག་ལྟ་གྲུབ་དང་རིག་གཞུང་གི་འགྲོ་སྟངས་ཅིག་ཡོད་དུས་དེ་གི་ཐོག་ནས་འཐབ་རྩོད་བྱས་ནས་ཁོ་འགྲོ་སྟངས་ཅིག་རེད། ངེས་པར་དུ་དེ་འདྲ་ཅིག་འགྲོ་ཐུབ་ཡ་གི་ཐོག་ལ་འབད་བརྩོན་གནང་དགོས་ཡ་དང་། སོ་སོ་ཡིན་ན་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཙོ་ཡིན་པའི་ཆ་ནས་འདི་འདྲའི་གི་ཁོར་ཡུག་མང་པོ་ཅིག་བསྐྲུན་ཐུབ་ཡ་དང་། ཨ་ནི་ཁོར་ཡུག་བྱུང་བ་ཡིན་ན་ཡག་པོ་འདུག་བསམ་པའི་གི་བསམ་བློ་འདི་དུས་རྒྱུན་དུ་ཡོད། ལགས་སོ། ད་ལྟ་ང་རང་ཚོ་ཧོན་སུར་ནས་བཀྲ་ཤིས་ལགས་ཀྱིས་བཤད་པ་གནང་གི་འདུག་བཀྲ་ཤིས་ལགས་གསལ་པོ་ཅིག་གསུངས་གནང་ན། ལགས་སོ། ད་སྐུ་ཞབས་ཀྱིས་ད་ལྟ་དབུ་མའི་ལམ་ཚོགས་པ་གིས་རྒྱ་ནག་དམར་ཤོག་ཚོགས་པ་ལ་ག་གེ་དུ་ཡིག་ཆ་སྤྲད་ཐུབ་མི་འདུག་ཟེར་འདུག་ཨ་ནི་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ད་དེ་ཡིན་ན། ཨ་ནི་བཙན་བྱོལ་གྱི་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་ཁྲིམས་ཀྱི་དབུ་མའི་ལམ་གྱི་གོ་རྟོགས་སྤེལ་བསྡད་ཀྱི་ཡོད་རེད། ད་རུང་ལ་ཐོག་ལ་ཨ་ནི་ཚོགས་པ་དེ་བཙུགས་དགོས་ཡས་ཀྱི་དམིགས་ཡུལ་རྒྱུ་མཚན་དག་ཏུ་ད་ཅིག་དཀྲུག་ཤིང་དག་ཏུ་ཆགས་ཀྱི་མི་འདུག་ཨེ་ཟེར་ང་ཚིག་དྲི་བ་ཅིག་ཡིན། ལགས་སོ། དེ་ལ་དེ་ལན་གསལ་པོ་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་དེ་འདི་རེད་ཤག་ད་ལྟ་དབུ་མའི་ལམ་གྱི་ཡིག་ཆ་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་དང་ལས་འགུལ་ཁང་གི་ཐོག་ནས་སྤྲད་ཐུབ་ཀྱི་མི་འདུག་ཟེར་ནས་ཕལ་ཆེར་ངས་ཞུས་མེད་བསམ་སོང་། དེ་སྤྱིར་བཏང་གི་སྤྲད་དགོས་དང་མ་དགོས་ཟེར་ཡ་དང་ཁོར་ཡུག་དང་ཕྱོགས་མང་པོ་ཅིག་ལ་ང་ཚོ་གཟིགས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ང་ཚོ་རྒྱ་ཆེན་པོ་ཅིག་ལ་བསམ་བློ་བཏང་ནས་ག་དུས་ན་ཁོ་མི་རིགས་ཅིག་གི་འཐབ་རྩོད་དང་མི་རིགས་ཅིག་གི་མདུན་ལམ་གྱི་དོན་དག་སྒྲུབ་དགོས་དུས་དེ་དོན་དག་གལ་ཆེན་པོ་ཅིག་ཡིན་ཙང་ཕྱོགས་མང་པོ་ཅིག་ལ་ང་ཚོ་ཁོར་ཡུག་དང་ནུས་པ་ལ་བརྟེན་ནས་འགྲོ་དགོས་ཀྱི་རེད་ཟེར་དེ་ཡིན། དེ་ནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དེ་མི་མང་གི་ནང་ལ་ད་ཁོ་ངེས་པར་དུ་དགོས་ཡ་ཅིག་དགོས་ཡ་ཅིག་རྒྱུ་མཚན་ག་རེ་ཟེར་དུས་འདི་སྒང་ནས་ཞུ་བ་ནང་བཞིན་དུ་མི་རིགས་ཀྱི་དཀའ་ངལ་སེལ་ཡ་དང་དབུ་མའི་ལམ་གྱི་གོ་རྟོགས་དེ་བརྒྱུད་རིམ་མང་པོ་ཅིག་དང་འདི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་རིག་གཞུང་གི་རྒྱབ་ལྗོངས་མང་པོ་ཅིག་ཡོད་དུས་འདི་གོ་དོན་རྟོགས་ཡ་དེ་ལམ་སང་ང་ཚོའི་བསམ་བློ་ནང་ལ་སླེབས་ཐུབ་ཡ་ཅིག་མེད་དུས་འདི་གི་གོ་རྟོགས་སྤེལ་ཡ་དེ་ང་རང་ཚོ་སོ་སོའི་རྩ་དོན་རྩོད་ཡ་ལ་ང་རང་ཚོ་བོད་མི་སོ་སོ་ལ་འདི་འདྲའི་གི་ལྟ་བ་དང་འདི་འདྲའི་གི་བསམ་བློ་གི་གཤིས་ཀ་དང་ཡོན་ཏན་མང་པོ་ཅིག་ཐོབ་དགོས་ཀྱི་ཡོད་དུས་དེ་འདྲའི་གི་ཆེད་དུ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་བསམ་གྱི་འདུག་རེད། ལགས་སོ། ད་སྐུ་ཞབས་ལགས་ང་དུས་ཚོད་མང་པོ་ཞིག་མི་འདུག་ད་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ད་ཅིག་ཕར་ཁྱབ་སྤེལ་གཏོང་ཡག་གི་ཐབས་ལམ་གང་ད་ལྟ་ངོ་དེབ་ཡོད་རེད། ཨིན་སི་ཊ་གྷ་རམ་ཡོད་རེད། ཊུའི་ཊར་ཡོད་རེད་བ། ད་མ་གཏོགས་ཡོད་མ་རེད་བ། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་ད་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཡིན། དགེ་བཤེས་ལགས་ལ་དེ་རིང་འདིར་ཕེབས་ནས་བཀའ་མོལ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། པད་མ་རྡོ་རྗེ། ཐུགས་རྗེ་ཆེ། ད་དེ་ནས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ལྷ་ལྡན་སྨོན་ལམ་ཆེན་མོ་གི་བྱུང་རབས་དང་འཕེལ་རིམ། ཡང་ལོ་ངོ་60་གི་གོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲྭ་སྐོར་མཛད་དེ་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་པ་དེ། ད་རུང་ལོ་དེ་གི་ལྷ་ས་གི་སྨོན་ལམ་ཆེན་མོའི་སྐབས་ཀྱི་གནས་ཚུལ་བཅས་ལ་དྲན་གསོ་དང་འབྲེལ་ནས་གླེང་མོལ་ཞུ་རྒྱུ་ཡིན་པས། ང་རང་ཚོ་གསན་གཟིགས་ཡོང་མཁན་ཡོངས་ཀྱིས་དུས་ཚོད་ལྟར་གསན་གཟིགས་གནང་བར་ཞུ། ཐུགས་རྗེ་ཆེ། དེ་ནས་ཁ་པར་གཏོང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན།